ད་ཁྱོད་རང་ལ་པེ་ཤག་གི་དཀའ་ངལ་འགྲོ་འདུག་བསམ་བསྡད་ཡོད་ན་རེད་ད། ད་པེ་ཤག་སླེབས་ཀྱི་འདུག་ད་ལབ་ཤག་པེ་ཤག་སླེབས་ཀྱི་འདུག་ད། ག་རེ་སླེབས་ཀྱི་ཡོད་ག་ལ་བ་སོ་སླེབས་ཀྱི་འདུག་ལབ་ཤག་སླེབས་ཀྱི་འདུག་ད་དངོས་གནས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཚེ་སྐྱིད་ཊེ་རོ་Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། ད་ལྟ་ཡི་ང་ཚོ་ཊེ་རོ་འདི་སུའི་ཆེད་དུ་ཡིན་ལབ་ན། Air sign། Air sign ལབ་ན་ཁམས་རླུང་། Gemini, Libra and Aquarius ལབ་ཀྱི་ཡོད་རེད། རླུང་གི་ཁམས་རླུང་ནང་ལ། Air sign ནང་ལ། Air sign ལབ་དུས་ཁམས་རླུང་ལབ་ཀྱི་ཡོད་ར། ང་ཚོ་ལ་ས་ཆུ་མེ་རླུང་ཡོད་ར། ཁམས་ས་ཁམས་ཆུ་ཁམས་མེ་ཁམས་རླུང་ཡོད་ཨ། ད་ལྟ་ཁམས་རླུང་བྱས་ནས་Gemini, Libra, Aquarius ལབ་དེ་ཁམས་རླུང་ནང་ལ་སླེབས་ཀྱི་ཡོད་རེད། Air sign རེད། ད་དེ་ཚོ་ཡི་ཆེད་དུ་ཁྱེད་རང་Gemini ཡིན་ནའི་རེད། ཁྱེད་རང་Libra ཡིན་ནའི་རེད། ཁྱེད་རང་Aquarius ཡིན་ནའི་རེད། ཁྱེད་རང་གི་ཆེད་དུ་ཊེ་རོ་རི་ཌིང་དེ་ཁྱེད་རང་གི་ཆེད་དུ་ཡིན། ཨ་ནི་ཊེ་རོ་རི་ཌིང་དེ་ག་རེ་ཡིན་ལབ་ན། ད་ལྟ་ཏ་རིག་16ནས་30བར་ལ་ཁྱེད་རང་ལ་ལམ་སྟོན་དང་ཁྱེད་རང་ལ་ལམ་འགྲོ་ག་རེ་ག་རེ་འདུག་འོ་འདི་སྐོར་ལ་ཊེ་རོ་ལེན་ཡ་ཡིན། ཨ་ནི་ཁྱེད་རང་གིས་ནམ་རྒྱུན་ནས་ཊེ་རོ་དང་དེ་འདྲའི་ལྟ་ཡ་དགའ་བོ་ཡོད་པ་ཡིན་ན། ངས་དེ་འདྲའི་བདུན་ཕྲག་བདུན་ཕྲག་ལ་དེ་འདྲའི་བཟོས་བསྡད་ཀྱི་ཡོད། བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་ཡི་ཆེད་དུ་དེ་འདྲའི་བཟོ་གི་ཡོད། དེ་ཡིན་དུས་ཁྱེད་རང་གིས་ཆེ་ནལ་འདི་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལབ་ཞུ་ཡ་ཡིན། གལ་སྲིད་ཁྱེད་རང་གིས་སབ་སི་ཀ་རའིབ་གནང་ཚར་བ་ཡོད་གནང་ཚར་ཡོད་པ་ཡིན་ན། ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། སྤྱིར་བཏང་ནས་Air sign, Gemini, Libra, Aquarius ལབ་ཀྱི་personality དེ་ཏོག་ཙམ་འགྲེལ་བཤད་རྒྱག་གི། Personality ལབ་ན་ག་རེ་ལབ་ན། སོ་སོ་གི་སྤྱིར་བཏང་ནས་ཁྱོད་རང་གི་སྤྱོད་པ་སྤྱོད་ཚུལ་ལབ་དགོས་ར། འོ་འདྲ་བོ་ཅིག་ཁྱོད་རང་གི་གཤིས་ཀ་འདྲ་བོ་ལབ་དགོས་ར། འོ་གཤིས་ཀ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། ཁྱེད་རང་གི་སྤྱིར་བཏང་ནས་intellectual དཔེ་མི་ངན་པ་མེད། ངན་པ་ལབ་ན་སྡུག་ག་འདྲ་ལབ་ཀྱི་མེད་ད། ཡག་ག་གི་ངན་པ་དེ་རེད་ད་ཡ། མི་དཔེ་ཁོ་ད་བསམ་བློ་བཏང་ད་ཡོད་ངན་པ་རེད་ལབ་ཡ་ཅིག་མེད། ང་ཚོ་ཡིན་ཡ་ད་ངན་པ་ལབ་ན་ཚིག་སྡུག་ག་འགྲོ་ད། ཡིན་ནའི་ང་ཚོ་ཡིན་ཁོ་ད་བསམ་བློ་བཏང་ད་ཡོད་ངན་པ་རེད་ད་ལབ་དུས་ཡང་དཔེ་ཡག་པོ་ཆགས་འགྲོ་ད། འོ་འདི་ཡག་ག་དེ་རེད་ད། ཁྱོད་རང་intellectual ཡོད་རེད། ཁྱོད་རང་གི་ཨ་ནི་ཁྱོད་རང་གི་communication བྱེད་ཡ་དཔེ་དགའ་བོ། ཁྱོད་རང་གི་སྐད་ཆ་བཤད། མི་མཉམ་འབྲེལ་བ་བྱེད་ཡ། ཁྱོད་རང་ར་མི་མཉམ་དུ་འབྲེལ་བ་བཟོ་ཡ། སྐད་ཆ་བཤད། ཨའི་ཌི་ཡ་དེ་ཚོ་ཕར་ཚུར་ཤེར་བྱེད་ཡ། ཁྱོད་རང་གི་བསམ་ཚུལ་ག་འདྲ་ག་འདྲ་ཡོད་ར། བསམ་བློ་བསམ་ཚུལ་ག་འདྲ་ག་འདྲ་ཡོད་ཕར་ཤེར་ཕར་ལབ་ཡ། མི་གི་བསམ་བློ་བཏང་སྟངས་བསམ་ཚུལ་ག་འདྲ་ག་འདྲ་ཚུར་ལེན་ཡ། ཕར་ཚུར་གྲོས་བྱེད་ཡ། ཨ་ནི་ཁྱོད་རང་དཔེ་དེ་གྲོས་བསྡུར་གང་བྱེད་ཡ་དང་། ཨ་ནི་མི་མཉམ་འབྲེལ་བ་བཟོ་ཡ་དང་། དེ་འདྲ་ལ་ཁྱོད་རང་ཨ་ནི་སྐད་ཆ་བཤད་མཁས་པོ་ཁྱོད་རང་ར། ཨ་ནི་བསམ་བློ་དཔེ་ཤེས་པ་མྱུར་པོ་མེད། འོ་དེ་འདྲ། ཨ་ནི་ཁྱེད་རང་Gemini, Libra, Aquarius གི་སའིན་ནང་སླེབས་ཀྱི་ཡོད་ན་ཁྱོད་རང་ལ་འདི་ཚང་མ་ཡོད་རེད་ར། ཁྱེད་རང་ཚང་མ་ཁྱེད་རང་ཚོ་གསུམ་ཀ་ག་རེ་ལབ་ན་air sign ར། Air sign འདི་ཚོ་ལ་ཕལ་ཆེར་ཕལ་ཆེར་རླུང་གི་ཁམས་ཡིན་དུས་དཔེ་ཤེས་པ་མྱུར་པོ་ལབ་ཡ་དེ་རང་བཞིན་གྱིས་ཡོད་པ་འདྲ་བོ་ཅིག་ར། ཨ་ནི་ཁྱོད་རང་གི་ག་རེ་ཡིན་ནའི་གསར་པ་ཡིན་དེ་སྦྱང་ཡ་དགའ་བོ་ཡོད་རྒྱུ་མེད། Curiosity ལབ་ཀྱི་ད། འོ་དེ་འདྲ་ཁྱོད་རང་གི་གསར་པ་ཡིན་དེ་ལ་དཔེ་དབྱིངས་ཡོད་རྒྱུ། གསར་པ་ཡིན་དེ་སྦྱང་ཡ་རག་ན་ཝ་ལ་དཔེ་དགའ་འདྲ་ཅིག་འོ་དེ་འདྲ་འདྲ་ཅིག་ར། ཨ་ནི་ཁྱེད་རང་གི་ད་personality ལབ་ན་འོ་དེ་འདྲ་ཅིག་རེད། ཨ་ནི་ཁྱེད་རང་ཚོ་དེ་ནང་ལ་ཚུད་ཀྱི་ཡོད་ན་Libra, Gemini, Libra, Aquarius ར། Gemini, Libra, Aquarius ནང་ཁྱེད་རང་ཚོ་ཚུད་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ཚང་མ་ཁྱེད་རང་ཚོ་ག་ཅི། སོ་རི། སྤྱིར་བཏང་ནས་ཁྱེད་རང་ཚོ་འདི་ཁྱེད་རང་ཚོ་ག་ཅི་གཤིས་ཀ། གཤིས་ཀ་སྤྱོད་པ་ལབ་ར་འོ་འདི་མཚོན་གྱི་ཡོད་རེད། ཡ་ད་ཁྱེད་རང་གི་ཆེད་དུ་ད་ང་ཚོ་གི་ཊེ་རོ་ཀར་ལེན་གྱི་ཡིན་ར། ཁྱེད་རང་ཚོའི་ཆེད་དུ་ཊེ་རོ་ཀར་ལེན་གྱི་ཡིན། ཨ་ནི་ཊེ་རོ་ཀར་དང་པོ་འདི་ག་རེ་སླེབས་ཀྱི་འདུག་དང་པོ་ར་Hangman སླེབས་ཀྱི་འདུག་ད་དེ་ཡིན་དུས་ཁྱེད་རང་གི་ཏོག་ཙམ་ཅིག་ར། འགྱུར་བ་ཅིག་ཡོད་ར། ཁྱོད་རང་གི་སེམས་ནང་ནས་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ས་རེད། ལྟ་སྟངས་ལ་ཡོད་ར། སྤྱི་ཚོགས་ལ་ལྟ་སྟངས་འགྱུར་བ་དེ་ཤུགས་ཆེན་པོ་འགྲོ་ཡ་འགྲོ་ད། ཡང་ན་ཁྱོད་རང་ལ་ཟླ་བ་འདི་ནང་ལ་ག་རེ་ལབ་ཀྱི་འདུག་ལབ་ན། ཁྱོད་རང་གི་ནམ་རྒྱུན་ནི་ད། ནང་མི་སྤུན་མཆེད་ཡོངས་ལ་ད། ད་ཁོ་ལ་འདི་འགྲིག་མི་འདུག་ང་ལ་འདི་འགྲིག་མི་འདུག་ལབ་ནི་ལམ་སང་མཛུབ་གུ་བཙུགས་བསྡད་མཁན་ཅིག་མེད། ང་རང་ཚོ་གལ་སྲིད་འདི་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་ཟླ་བ་འདི་ནང་ལ་ཁྱོད་རང་ཏོག་ཙམ་ཅིག་ད་མཛུབ་གུ་བཙུགས་པའི་མཚམས་བཞག་ལབ་ཡ་ཅིག་མཛུབ་གུ་ཨ་ནི་མི་ལ་གཅིག་བཙུགས་ཏེ་སོ་སོ་གསུམ་གྱི་སོ་སོ་ལ་བཙུགས་བསྡད་རེད་ལབ་ཡ་ཅིག་ཨོ་འདྲ་ཞིག་ར། ཁྱེད་རང་གིས་ཡང་ཀམ་པི་ལེན་འདྲ་ཤུགས་ཆེན་པོ་བྱེད་ཀྱི་ཡོད་ན། ཨ་ནི་ཀམ་པི་ལེན་བྱེད་མཚམས་བཞག་ལབ་ཅིག་ཨ་ནི་སོ་སོ་ནང་ལོགས་ལ་ལྟ་ལབ་ཅིག་སོ་སོ་ནང་ལོགས་དེ་མཛུབ་གུ་གསུམ་སོ་སོ་བཙུགས་ཏེ་སོ་སོ་ནང་ལོགས་ག་འདྲ་དེ་སེམས་ག་འདྲ་དེ་ལྟ་ལབ་ཅིག་གལ་སྲིད་ཁྱེད་རང་གིས་པོ་སི་ཊིབ་ལབ་ཡིན་ན་ད་ལྟ་སྟངས་ཡག་པོ་ལ་ལྟ་བ་ཡིན་ན། ཨ་ནི་གང་ཅིའི་ཐོག་ནས་ད་སྐྱོན་རྐྱང་རྐྱང་མ་ཡིན་པ་ཡག་པོ་མཐོང་གི་རེད་ལབ་ཅིག་དེ་ཡིན་སྲིད་ཀྱི་རེད། ཡང་ཁ་ཤས་ཅིག་གི་ཆེད་དུ་འདི་མ་ཡིན་ན་རེད། ཁྱོད་རང་ནམ་རྒྱུན་ནས་ཁོ་རང་དཔེ་པོ་སི་ཊི་བི་ཊི་སྒང་ལ་ཡག་པོ་དཔེ་གཙང་མ་བྱས། སེམས་པ་བཟང་པོ་བྱས། གཙང་མ་བྱས། མི་ལ་ལྟ་སྟངས་ཡང་དཔེ་གཙང་མ་ཨེ་འདྲ་ལྟ་གི་ཡོད་པ་ཡིན་ན། ཡག་ག་རྐྱང་རྐྱང་ཁྱོད་རང་གིས་ཡག་ག་ཕྱོགས་ལ་རྐྱང་རྐྱང་ལྟ་གི་ཡོད་པ་ཡིན་ན། ཨ་ནི་ཁྱོད་རང་ལ་ག་རེ་ལབ་ན། ཁྱོད་རང་ལ་སྤྱིར་བཏང་ནས་ནང་སེམས་ལ་ཡ་ར་ན་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ཐུབ་ཡ་འོང་དེ་འདྲ་འདྲ་ཞིག་ར། ཡང་ད་ད་ལྟ་བར་དུ་ཁྱོད་རང་གི་རྒྱུ་ནོར་ད་ཨེ་འདྲ་བསགས་ཡ་ལ་དཀའ་ལས་རྒྱག་བསྡད་ཀྱི་ཡོད་པ་ཡིན་ན། ད་ད་ལྟ་ནས་བཟུང་འོ་ད་རྒྱུ་ནོར་ལབ་ཡ་དེ་ད་འགྲིགས། ད་ག་ཚོད་བསགས་ནས་འདོད་པ་ཁེངས་ཡ་ལབ་ཡ་དེ་མི་འདུག་ལབ་ཡ་ཅིག་མི་ལབ་ཡ་དེ་འདོད་པ་ཁེངས་ད་དེ་ཞིག་ཆོས་བྱེད་ཀྱི་ཡིན་ལབ་ཡ་འགྲོ་དང་ཆོས་སྐོར་དེ་སྦྱང་གི་མེ་ཌི་ཊེ་ཤན་བྱེད་ཀྱི་ཡིན་ལབ་ཡ་ཅིག་འོ་དེ་འདྲ་ལ་འགྱུར་བ་སླེབས་སྲིད་ཀྱི་རེད་ར། ཡང་ན་ཁྱོད་རང་ཚོ་གི་ཁ་ཤས་ཅིག་ལ་ག་རེ་བྱུང་གི་རེད་ལབ་ན། ཁྱོད་རང་ཚོ་གི་ད་ལྟ་ཁྱོད་རང་གིས་ད་ལྟ་མི་གཅིག་ལ་པེ་ཤ་འདྲ་བོ་གཡར། ཨ་ནི་ཚུར་རག་གི་མེད། དཀའ་ངལ་འདྲ་བོ་འཕྲད་བསྡད་ཡོད་པ་ཡིན་ན། ཨ་ནི་ག་རེ་ནས་ཅ་ལག་འདྲ་བོ་གཡར། ག་རེ་ནས་གཡར་ཚུར་རག་གི་མེད། དཀའ་ངལ་འཕྲད་བསྡད་ཡོད་ན། ཨ་ནི་ཉི་མ་ཏ་རིག་16ནས་30བར་ལ་ཡོད་ར། ཁྱོད་རང་གི་ཅ་ལག་དེ་ཚུར་རག་ཡ་བའི་ཅན་སི་འདུག་ལབ་ཡ་ཅིག་པེ་ཤ་དེ་ཡིན་ནས་ཚུར་རག་ཡ་དེ་ཁྱོད་རང་ལ་སྐོར་ར་རྒྱག་ཚུར་སླེབས་ས་རེད་ལབ་ཡ་ཅིག་ཨ་ནི་སྤྱིར་བཏང་ནས་ཁྱོད་རང་གིས་ད་ལྟ་བར་དུ་ད་ཁོར་ཡུག་འདྲ་བོ་དང་དེ་འདྲ་ལ་དཔེ་ཀམ་པི་ལེན་བྱེད་ཀྱི་ཡོད་ན། ཨ་ནི་ད་དཔེར་ན་ཁྱོད་རང་སློབ་གྲྭ་གཅིག་ལ་བསྡད་ཀྱི་ཡོད་ཅིག་ཀོ་ལེཇ་གཅིག་ལ་བསྡད་ཀྱི་ཡོད་ཅིག་དེ་ཀོ་ལེཇ་དེ་ལ་དེ་ཡག་པོ་མི་འདུག་ཡག་པོ་མི་འདུག་འདྲ་བོ་མང་པོ་བསམ་བསྡད་ཀྱི་ཡོད་ན། ཟླ་བ་དེ་ནས་མར་ཁྱོད་རང་གི་ལྟ་སྟངས་འགྱུར་བ་བཏང་ནས་ད་ཡག་པོ་དཔེ་འདུག་ད་འགྲིག་འདུག་ལབ་ཡ་ཅིག་ ཅོག་ཁྱོད་རང་ལྷོད་ཤིག་འགྲོ་ཨ་ད་འགྲིག་ཤག་འོ་ནས་བསམ་བློ་བཏང་སྟངས་ལ་ཁྱོད་རང་གི་དེ་ཅིག་འགྱུར་བ་བཏང་ས་རེད་ཡ། ཟླ་བ་འདི་ནང་ལ་འོ་འདྲ་བ་ཞིག་སྟོན་གྱི་འདུག་ཁྱོད་རང་ལ་དེ་འགྱུར་བ་བཏང་ཨ་ནི་ཁྱོད་རང་གི་ད་ཅིག་མཚམས་བཞག་ཡ་གི་ཞིག་ཡོད་ད་དེ་ཌེཐ་ཀཱཌ་ལས་ས་ཌེཐ་ཀཱཌ་ལས་དུས་ཁྱོད་རང་གི་ཅིག་མཚམས་བཞག་ཡ་གི་ཞིག་ཡོད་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 ར། ད་ད་ལྟ་བར་དུ་ཁྱོད་རང་ལ་ཅིག་ཨེ་འདྲའི་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་ཡིན་ན་ག་རེ་ནས་ཅིག་མ་འགྲོ་བ་ཅིག་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་ཡིན་ན་ར་ད་སའི་ཀལ་ལ་ཡི་ར་ཨེ་འདྲའི་འགྲོ་ཅིག་ཨེ་ད་མཚམས་བཞག་ཡ་ད། ད་འགྲིག་ལབ་བྱས་ད་འགྲོ་མེད་ལབ་བྱས་ད་དེ་བྱས་ནས་ཁྱོད་རང་གི་གཞན་པ་ཅིག་བྱེད་ཀྱི་ཡིན་ལབ་བྱས་སི་ཊེབ་གཞན་པ་ཅིག་ད་ལྟ་བར་དུ་འདི་ཀོན་ཊི་ནིའུ་ཅིག་མ་འགྲིག་པ་ཅིག་སླེབས་བསྡད་ཀྱི་ཡོད་ན་རེད་ད་ཁྱོད་རང་ལ་ར་མ་འགྲིག་པ་ད་ཁྱོད་རང་གི་འདི་མ་འགྲིག་པ་འདི་ག་བ་ལ་ཡིན་ནའི་ཡིན་སྲིད་ར། ཁ་ཤས་ཀྱི་རི་ལེ་ཤན་ཤིབ་སྒང་ལ་འགྲིག་ཡོད་མ་རེད། ཁ་ཤས་ཀྱི་ཀ་རི་ཡར་སྒང་ལ་འགྲིག་ཡོད་མ་རེད། ཁ་ཤས་ཀྱི་སློབ་སྦྱོང་བྱེད་ས་ཁོར་ཡུག་འགྲིག་ཡོད་མ་རེད། ཁ་ཤས་ཀྱི་ལུང་པ་འདི་ཁོ་རང་འགྲིག་ཡོད་མ་རེད། ལུང་པ་ཁོ་རང་གཞན་པ་ལ་འགྲོ་གི་ལབ་བྱས་འོང་དེ་འདྲ་ག་བ་ལ་འགྲིག་མེད་པ་ཡིན་ནའི་འོང་དེ་ལས་ཁྱོད་རང་ཐར་ནས་ས་ཆ་གཞན་པ་དེ་ལ་སླེབས་ས་རེད་ལབ་བྱས། ད་འདི་ཁྱོད་རང་ལ་ཨེ་པ་ལའི་བྱས་ར་ད་ཁྱོད་རང་ལ་ག་རེ་འགྲིག་གི་མི་འདུག་འོང་དེ་ལས་མ་ཐར་གྱི་འདུག་ཡ་ཁྱོད་རང་། ད་ཡ་སྟོན་གྱི་འདུག་དེ་དེ་ཉིད་བྱས་ཙང་ཨ་ནི་དེ་ཁྱོད་རང་གི་ཁ་གསུམ་པ། ཨ་ནི་ཁྱེད་དེ་ཁྱོད་རང་ཐར་ནས་ག་རེ་བྱེད་ཀྱི་འདུག་ལབ་ན་ཁྱོད་རང་ལ་དེ། Ten of Cups celebration. Ten of Cups ལས་དེ་ག་རེ་ལབ་སེ་ལེ་བྷི་རེ་ཤན་རེད་ད། དངོས་གནས་རེད་ད། ཡེ་ད་ག་སྐད་ཆ་བྱེད་ཀྱི་མེད། དངོས་གནས་སེ་ལེ་བྷི་རེ་ཤན་རེད་ད། དེ་སེ་ལེ་བྷི་རེ་ཤན་དེ་ཁྱོད་རང་གི་ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད། ཁྱོད་རང་གི་བར་ཐ་ཌེ་སེ་ལེ་བྷི་རེ་ཤན། ཁྱོད་རང་གི་གྲོགས་པོ་གྲོགས་མོ་གི་བར་ཐ་ཌེ་སེ་ལེ་བྷི་རེ་ཤན། ཁྱོད་རང་གི་སྤུན་ཀྱག་ནང་མི་ད་སུ་ཡིན་ནའི་ཅིག་གི་བར་ཐ་ཌེ་སེ་ལེ་བྷི་རེ་ཤན་ཡིན་སྲིད་ཀྱི་རེད། ཁྱོད་རང་གི་ཡང་ན་ཆང་ས་གི་སེ་ལེ་བྷི་རེ་ཤན་ཡིན་སྲིད་ཀྱི་རེད། ཡང་ཁྱོད་རང་ཆང་ས་རྒྱག་ཡ་ར་ད་ནི་ཁྱོད་རང་རི་ལེ་ཤན་ཤིབ་ནང་ལ་ཡོད་པ་ཡིན་ན་ད་དེ་ཅིག་སི་རི་ཡས་ཤིག་ད་ང་གཉིས་ཆང་ས་རྒྱག་གི་ཡིན་ལབ་ཆོག་དེ་རིང་ནས་ཉི་མ་10་ཡང་ན་བདུན་ཕྲག་10་བར་ལ་ཁྱོད་རང་གི་ཡང་ན་ཟླ་བ་10་བར་ལ་ཁྱོད་རང་གི་ཆང་ས་རྒྱག་ཡ་འགྲོ་དང་ར། ཁྱོད་རང་གི་སེ་ལེ་བྷི་རེ་ཤན་ཡང་ཁྱོད་རང་གི་གཉེན་ཉེ་འགྲོ་བ་འདྲ་ད་སུ་ཡིན་ནའི་ཅིག་ཆང་ས་རྒྱག་ཡ་འགྲོ་དང་འོ་དེ་འདྲ་སེ་ལེ་བྷི་རེ་ཤན་ཆེན་པོ་ཅིག་བརྩི་གི་ཡོད་རེད། ད་ཡང་ཁྱོད་རང་གི་ད་ལྟ་བར་དུ་ལས་ཀ་ཅིག་དཀའ་ལས་བརྒྱབ་བསྡད་ཡོད་ན་ཨ་ནི་ཁྱོད་རང་གི་ལས་ཀ་དེ་འགྲུབ་འགྲོ་ཡ་ཆོག་དཔེ་ཡག་པོ་ཧོབ་སི་ལ་འགྲུབ་འགྲོ་ཨ་ནི་ཁྱོད་རང་དཔེ་དགའ་ད་སེ་ལེ་བྷི་རེ་ཤན་ཤུགས་ཆེན་པོ་བྱས་པར་ཊི་པིག་ནིག་ད་ལའོ་ར་ད་འོ་དེ་འདྲ་སེ་ལེ་བྷི་རེ་ཤན་པར་ཊི་ལས་ར་འོ་དེ། པར་ཊི་ཤུགས་ཆེན་པོ་ཞིག་བཏང་ཡ་རེད་ཤག་ཨ་ནི་ཡང་ན་ད་ག་རེ་ནས་ཡང་ཁྱོད་རང་སློབ་སྦྱོང་བྱེད་དེ་ཡོད་ན་སློབ་སྦྱོང་ནས་མར་ཐོན་ད་ཚང་མ་ཚར་ཀོ་ལེཇ་གྲེ་ཇུ་ཨེ་ཤན་ཚང་མ་ཚར་ད་པར་ཊི་ལས་ཤག་ཡེ་ལས་ཤག་འོ་འདྲ་པར་ཊི་བཏང་གི་འདུག་གང་ལྟར་སེ་ལེ་བྷི་རེ་ཤན་ཁྱོད་རང་ལ་ར་ཤུགས་ཆེན་པོ་ཁྱོད་རང་ཡོད་ད་ད་ག་རེ་ལ་དཀའ་ལས་རྒྱག་དེ་ཡོད་ནས་འོ་འདི་ནས་མར་ཁྱོད་རང་ཐོན་སེ་ལེ་བྷི་རེ་ཤན་འདུག་ད། ཨ་ནི་ཁྱོད་རང་ལ། Ten of Wands ལས་སུ་དེ་ཡང་Ten of Wands ལས། ད་འདི་ཁྱོད་རང་ལ་ག་རེ་སྟོན་གྱི་ཡོད་ལབ་ན་ཁྱོད་རང་གི་ད་ལྟ་འགན་ཤུགས་ཆེན་པོ་འདྲ་བོ་ཅིག་འཁྱེར་བསྡད་ཀྱི་ཡོད་ན་རེད། ད་ཨ་ནི་ཁྱོད་རང་གི་ནང་མི་ཡི་འགན་ཡོད་ར། ད་འགན་ཚང་མ་ཁྱོད་རང་འཁྱེར་བསྡད་ཆོག་དེ་ཡང་ངས་བྱེད་དགོས་རེད། དེ་ཡང་ངས་བྱེད་དགོས། ཁོང་ཚོ་ཡོང་མ་རེད་ལབ་ཆོག་འོ་འདི་ནི་མ་ཡིན་པ་བྱས་ཁྱེད་རང་གི་དེ་འདྲའི་འགན་འདྲ་ཤུགས་ཆེན་པོ་འཁྱེར་ཡང་ན་ལས་ཀ་བྱེད་ས་ལ་འགན་ཚང་མ་ཁྱོད་རང་འཁྱེར་གྱི་ཡོད་ན་རེད་ད། འཁྱེར་མ་དགོས་ནས་ཁྱོད་རང་འགན་ཚང་མ་ངས་རང་བྱེད་ཐུབ་ཀྱི་ཡོད་ལབ་འཁྱེར་བསྡད་ཆོག་ཡང་ན་ཁྱོད་རང་གི་བི་ཛི་ནེ་སི་ནང་ལ་ད་ཁྱེད་རང་གི་འགན་ཚང་མ་མང་ཆེ་ཤུགས་ཆེ་ཁྱོད་རང་གིས་འཁྱེར་བསྡད་ཀྱི་ག་ལ་ཡིན་ནའི་རེད། ད་སློབ་གྲྭ་སློབ་སྦྱོང་བྱེད་ས་ལ་ནས་ཡང་འགོ་དཔོན་འདྲ་འཁྱེར་ར། ད་འགན་ཚང་མ་ཁོས་འཁྱེར་བསྡད་འགྲོ། འོ་འདི་ཁྱོད་རང་ཚོ་ག་ལ་འགན་ཤུགས་ཆེན་པོ་འཁྱེར་གྱི་ཡོད་ན་ད་ཁྱོད་རང་ད་བརན་ཨའུཊ་ཆགས་འགྲོ་འདུག་ལབ་ཆོག་ད། ད་འགན་མང་པོ་ཤུགས་ཆེན་པོ་ཚང་མ་སོ་སོ་གོ་ང་ལ་དེ་ཉི་མ་གཅིག་ཚང་མ་གཡུག་ནས་འགྲོ་འགྲོ་ངས་འགྲོ་ར་ཡ། ཚང་མ་གཡུག་བཞག་ཡིན་ར། འོ་འདི་འདྲ་ཆགས་འདུག་དེ་འདི་ད། ད་རིང་ནས་ཉི་མ་10་བར་ལ་ཁྱོད་རང་གི་ད་འགན་འདི་མང་དྲགས་ལ་བགོ་བཤའ་རྒྱག་ཡ་འགོ་ཚུགས་ས་རེད་ཡ། ནང་མི་ཡི་འགན་འགྲོ་ཁྱོད་རང་གི་ཤུགས་ཆེན་པོ་འཁྱེར་གྱི་ཡོད་ནས་ད་འགན་ཏེས་ཏེས་ཕར་ཚུར་བགོ་བཤའ་རྒྱག་སྤུན་ཀྱག་གཞན་པ་དེ་ཚོ་ལ་སྤྲད་ཆོག་ཁྱོད་རང་འགན་འདི་འཁྱེར་ཡ་ཁྱོད་རང་འདི་འཁྱེར་ཡ་ལ་ལས་ཀ་བྱེད་ས་ལ་ནས་འགན་འོང་དེ་འདྲ་བགོ་བཤའ་རྒྱག་ཡང་ན་ཁྱོད་རང་གི་བི་ཛི་ནེ་སི་ལ་ནས་པར་ཊི་ནར་ལ་ར་ད་ངའི་འགན་ཤུགས་ཆེན་པོ་འཁྱེར་གྱི་ཡོད་ད་དེ་རིང་མ་ཁྱེད་རང་ཡ་ད་གམ་སང་འཁྱེར་ཨ་ལས་ཆོག་བགོ་བཤའ་རྒྱག་ཆོག་གི། སློབ་གྲྭ་དེ་བ་ལ་ནས་ཁྱོད་རང་གི་འགན་ཤུགས་ཆེན་པོ་འཁྱེར་དེ་ཡོད་ད་གྲོགས་པོ་དེ་ཚོ་ལ་ཁྱོད་རང་གི་ད་ཁྱོད་རང་གི་པར་ཊི་ནར་ཡིན་དེ་ཡོད་ར་ད་འགོ་དཔོན་པར་ཊི་ནར་འོ་དེ་ནི་རྒན་བདག་ལ་ར་ད་རྒན་བདག་པར་ཊི་ནར་ད་དེ་ཚོ་ལ་ཁྱོད་རང་གི་ད་གམ་སང་ཁྱེད་རང་གི་ད་གམ་སང་ཚང་མ་ཕར་ཚུར་བགོ་བཤའ་རྒྱག་ཆོག་ཁྱོད་རང་གི་འོ་འདྲ་བར་ཌེན་ལ་ཡི་ར་དེ་ཉུང་བ་ཆགས་ཚར་ཁྱོད་རང་ལ་ར། ཁྱོད་རང་གི་དེ་ཕར་ཚུར་གྱི་བགོ་བཤའ་རྒྱག་ཁྱོད་རང་དེ་ལྷོད་ཤིག་ཨ་ཧ་ལས་ཆོག་ལྷོད་ཤིག་འོ་དེ་ཆགས་ས་རེད་ལས་ཆོག་ལྷོད་ཤིག་ཆགས་ནས་ཨ་ཧ་ལ་འདས་ཆོག་འོ་དེ་ཨ་ནི། Page of Pentacles དེ། ད་ཁྱོད་རང་ལ་པེ་ཤ་གི་དཀའ་ངལ་འགྲོ་འདུག་བསམ་བསྡད་ཡོད་ན་རེད་ད། ད་པེ་ཤ་སླེབས་ཀྱི་འདུག་ད་ལས་ཆོག་པེ་ཤ་སླེབས་ཀྱི་འདུག་ད་ག་རེ་སླེབས་ཀྱི་ད་བ་སོ་སླེབས་ཀྱི་འདུག་ལས་ཆོག་སླེབས་ཀྱི་འདུག་ད་དངོས་གནས་སླེབས་ཀྱི་འདུག་ཁྱོད་རང་ལ་ར། ཨ་ནི་ཁྱོད་རང་གི་པེ་ཤ་དེ་ཏིས་ཅིག་ཁྱོད་རང་གི་ཨེ་འདྲ་ཡིན་ས་རེད། ཡང་ན་ཁྱོད་རང་ཏིས་ཅིག་ད་ཆུང་བ་ནང་ལ་ཚུད་ཀྱི་འདུག་ར། ཁྱོད་རང་ཏིས་ལོ་ཆུང་བ་ནང་ལ་ཚུད་ཨེ་ནི་ཁྱོད་རང་ལ་པེ་ཤ་དེ་ཡང་ན་རྒན་པ་ཨེ་འདྲ་གི་རྔན་པ་སྤྲད་ཡ་འདུག་མེད། རྒན་པ་ཨེ་འདྲ་གི་རྔན་པ་སྤྲད་ཡ་འདུག་དང་སྤུན་ཀྱག་ཨེ་འདྲ་གི་རྔན་པ་སྤྲད་ཡ་འདུག་འོང་དེ་འདྲ་ནང་ཚུད་ཀྱི་འདུག་ར། ཁྱོད་རང་སློབ་ཕྲུག་འགྲོ་དང་དེ་འདྲ་ཡིན་པ་ཡིན་ན་ཡང་ཁྱོད་རང་ལ་ཡང་ན་ཁྱོད་རང་གི་ཁྱོད་རང་རྒན་པ་འགྲོ་དང་དེ་འདྲ་ཏིས་ཡིན་པ་ཡིན་ན་ཁྱོད་རང་གི་སོ་སོ་སྤུན་ཀྱག་ཆུང་བ་དང་དེ་འདྲ་ལ་ད་སོ་སོ་ལ་པེ་ཤ་མང་པོ་སླེབས་པ་ཡིན་ན་ཨ་ནི་འདི་ནི་མ་ཏིས་ཏིས་སྤུན་ཀྱག་དེ་ཚོ་ལ་ཆུང་བ་དེ་ཚོ་ལ་སྤྲད་བྱའོ་འདི་འདྲ་དེང་གི་འདུག་ཁྱོད་རང་འདི་པེ་ཤ་གི་ཡང་ན་ཁྱོད་རང་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་དེ་ཡིན་དུས་ཕར་ཡང་སྤྲད་ཀྱི་འདུག་ཡང་ན་ཁྱོད་རང་ཆུང་བ་ཡིན་ན་ད་ཕར་སུ་ལ་སྤྲད་འོ་ད་སོ་སོ་ཆུང་ཤོས་ཡིན་དུས་སོ་སོ་ཁེ་བཟང་ར་ཚང་མ་ས་ནས་ཚུར་ལེན་ར་འོ་འདི་འདྲ་ལེན་གྱི་ར་འོ་ད་ཕའི་ནན་ཤལ་སྒང་ལ་ཡང་ན་ཁྱོད་རང་ལ་སེ་ལ་རི་ནས་འགྲོ་ཡིན་ནའི་ར་བི་ཛི་ནེ་སི་ལ་ཡིན་ནའི་རེད། ཁྱོད་རང་གི་ད་ཡག་པོ་ཆགས་ཡ་ཆོག་བི་ཛི་ནེ་སི་ཡག་པོ་འགྲོ་ཡ་འགྲོ་དང་དེ་ད་ཉི་མ་15་ནང་བི་ཛི་ནེ་སི་ད་འགྲོ་སྟངས་ཡག་པོ་དཔེ་འགྲོ་ཡ་བྱེད། ཡང་ན་ཁྱོད་རང་གི་ད་ལྟ་ལས་ཀ་བྱེད་ས་ནས་ཡིན་ནའི་ཁྱོད་རང་ལ་དེ་པྲོ་མོ་ཤན་འགྲོ་ར་ཡ་ཆེ་མེད་འོ་འདི་འདྲའི་བསྟན་གྱི་ཡོད་རེད། ད་ལྟ་དེ་ཡིན་ར། ཨ་ནི་དེ་ཁྱེད་རང་ལ་Three of Swords ལས་ཡོང་དུས་ཁྱོད་རང་ལ་ག་རེ་མཚོན་གྱི་ཡོད་ལབ་ན་ཁྱོད་རང་ད་ལྟ་བར་དུ་སེམས་ནང་ལ་སྔོན་མ་ནས་དཔེ་དཀའ་ངལ་ཤུགས་ཆེན་པོ་འཕྲད་པ་བྱས་ར། དཀའ་ངལ་ཁྱོད་རང་གི་སེམས་ནང་ལ་ད་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ག་ལབ་དགོས་རེད། ད་སྔོན་མ་ད་ཁྱོད་རང་ལ་ད་དགའ་རོགས་ཀྱི་ལ་རྡོ་ཁ་རག་ཡ་འདྲ་བོ་དང་། ཨ་ནི་ཡང་ན་ཁྱོད་རང་གི་ནང་མི་སྤུན་ཀྱག་ད་ནང་མི་སྤུན་ཀྱག་གི་ད་ཕ་མ་གི་ད་མ་རབས་ཞེ་དྲག་འཁྲབ་ཡ་ང་རང་ཚོ་ཀལ་ཅར་ནང་ལ་ཁག་པོ་འདུག་ནི་ཁ་ཤས་ལ་ཡང་དེ་ཅིག་ཕ་མ་མ་རབས་ཚོ་ཆུང་ཆུང་ལ་མ་རབས་འདྲ་བོ་འཁྲབ་སོང་། ཡང་ན་རྒན་ལགས་ཡིན་འདྲ་གི་མ་རབས་འཁྲབ་སོང་། སློབ་གྲྭ་དེ་བ་མ་རབས་འཁྲབ་སོང་། ག་བ་ག་ས་ལ་སོ་སོ་ལ་མ་འགྲིག་པ་འདྲ་བྱུང་། ཨ་ནི་སོ་སོ་ད་ལྟ་བར་དུ་སེམས་ནང་ལ་ཁྱེར་བསྡད་ཅིག་ཡོད་ར། ད་མ་འགྲིག་པ་འདྲ་ཅིག་བྱུང་། སོ་སོ་སེམས་ནང་ཁྱེར་ཧི་ལིང་འདྲ་བྱེད་མ་ཐུབ་གོ་སེམས་ནང་ལ་ཁྱེར་བསྡད་ར། ད་ང་ཚོ་འོ་དེ་འདྲ་ཁྱོད་རང་གི་དེ་འདྲ་ཁྱེར་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་ད་ག་རེ། དེ་རིང་གི་ཉི་མ་15་བར་དུ་ལ་ཁྱོད་རང་ལ་ག་རེ་ཆགས་ཀྱི་འདུག་ལབ་ན། ཧི་ལིང་ལ། བློས་བཏང་གི་འདུག་ད་བཏང་དགོས་རེད་ལབ་ཡ་ཆོག་དེ་ཚོ་ད་ཁ་ཆེ་ནས་ཟིན་བསྡད་པ་རེད། མི་དེ་ཡིས་ཁྱོད་རང་ལ་ཚར་གཅིག་གཉིས་ད་ཁྱོད་རང་ལ་ཨེ་བི་ཡུས་འགྲོ། ད་ཁྱོད་རང་ལ་ག་ལབ་དགོས་རེད། མི་དེ་མི་དེ་གནོད་འགྲོ་ཁྱེད་ཁྱོད་རང་ལ་མ་རབས་འགྲོ་འཁྲབ་ད་ཨེ་འདྲ་བྱས་ཡོད་ན་རེད། ད་ར་བུ་ལིང་ལབ་ཡ་ར། སློབ་གྲྭ་དེ་བ་ལ་བུ་ལིང་འགྲོ་ཆ་འོང་དེ་འདྲ་ད་སོ་སོ་སེམས་ནང་ལ་ང་ཚོ་ལ་མི་དེ་ཡིས་བུ་ལིང་ད་ཚར་གཅིག་བྱས་ར། ད་ང་ཚོ་ཡི་སེམས་ནང་ལ་རི་པིཊ་བྱས་བྱས་ནས་སོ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 ་ལ་སྡུག་པོ་ག་ཚོད་བཏང་གི་འདུག་ག་ཚོད་རི་པིཊ་བྱས་ནས་ད་གམ་སོ་སོ་ལ་སྡུག་པོ་འདུག་ཨ་ཡ། ཨ་ནི་དེ་ད་ཟིན་དེ་ན་ག་ཚོད་ཟིན་དེ་ད་གམ་སྡུག་པོ། ཟླ་བ་དེ་ནང་ལ་ཁྱོད་རང་ལ་བྷི་ལེ་སིང་ག་རེ་འདུག་ལབ་ན་ཁྱོད་རང་གི་ད་ག་འདྲས་མེད་ནས་བྱས་ནས་བློས་བཏང་ཐུབ་ཀྱི་འདུག་ཡ། ད་བློས་བཏང་ཡ་དེ་ཁྱོད་རང་ལ་ག་བ་ནས་ཡིན་ནའི་ལས་ཟེར། ད་མི་ཇི་བཞིན་པ་ཅིག་གིས་ང་ལ་ཨེ་འདྲས་ཨེ་འདྲས་བྱུང་སོང་ལབ་ན་ཁྱོད་རང་ཚོ་དེ་རི་ལེ་ཊི་འགྲོ་བྱས། ཨ་ནི་ཡང་སྙིང་རྗེ་ད་དེ་ད་ང་གཅིག་པོ་རེད་མི་འདུག་མི་གཞན་པ་ལ་བྱུང་ཤག་ཨ་ལས་ད་དེ་འདྲས་བྱུང་ཡས་མང་པོ་འདུག་ཨ་བསམ་དུས་ཡང་སོ་སོ་བློས་ཤིག་བྱས་འགྲོ་མེད། འོ་དེ་འདྲས་ཁྱོད་རང་གི་ད་མ་འགྲིག་པ་འདྲས་ཁྱོད་རང་ཧར་ཊི་བྷི་རེག་འདུག་ར། དགའ་བོ་ཨེ་འདྲས་མཉམ་ཁ་བྲལ་ཁྱོད་རང་གི་འདུན་པ་བྱེད་ཐུབ་ཀྱི་མེད་པ། ད་ཟླ་བ་དེ་རིང་ནས་ཉི་མ་15་བར་ལ་ཁྱོད་རང་ལ་ད་གིན་ཡི་ཀར་ལས་ས་ལྟ་སྟངས་འགྱུར་བ་འགྲོ་གི་འདུག་ན་ཁྱོད་རང་གིས་དྲན་པ་བྱེད་ཐུབ་ཡ་ད་བློས་ཤིག་ད་བློས་བཏང་ཐུབ་ཡ་བྱེད་ཡ་ད་སེམས་ནང་ལ་ད་སྡུག་ག་དེ་སེམས་དེ་ཡོད་ར། ད་འོ་དེ་བློས་བཏང་ཐུབ་ཡ་སྟོན་གྱི་ཡོད། ད་བློས་བཏང་ཐུབ་ན་ག་ཅིག་རེད། ཡང་སིང་ཆ་ཡི་ར། གཅིག་བློས་བཏང་ན་གཞི་ནས་གསར་པ་འགོ་ཚུགས་ར། ཅེབ་ཊར་གསར་པ་དེ་ཁོ་ར་བློས་མ་བཏང་ནས་སྔོན་མ་ག་ཅིག་དེ་ཟིན་བསྡད་ན་གསར་པ་ག་རེ་འགོ་ཚུགས་རེད། སྔོན་མ་དེ་རང་ཟིན་འདི་རང་སྡུག་པོ་མྱངས་བསྡད་ཡོད་རེད་ལབ་ཡ། ད་འོ་དེ་ཁྱོད་རང་གིས་བློས་བཏང་ཐུབ་ཡ་གི་ར། ཧི་ལིང་ལབ་ཡ་ར། ཧི་ལིང་ཤུགས་ཆེན་པོ་སླེབས་འདུག་ཁྱོད་རང་ལ་བྷི་ལེ་སིང་ར། ཨོ་ཁེ། འདི་ཁྱེད་རང་གི་བྷི་ལེ་སིང་། ནེག་སི་བྷི་ལེ་སིང་ག་རེ་འདུག Knight of Wands སླེབས་སོང་ར་དེ། ཨ་ནི་ཁྱོད་རང་གི་ད་ཨེ་ནར་ཇི་ད་ཁྱོད་ལ་ཡོད་སླེབས་ཀྱི་འདུག་ད་ར། ག་རེ་བྱེད་དགོས་བསམ་གྱི་ཡོད་ན་ཁྱོད་རང་སློབ་སྦྱོང་སློབ་ཕྲུག་ཡིན་ན་སློབ་སྦྱོང་བྱེད་ཀྱི་བྱེད་ཡ་ལ་ཨེ་ནར་ཇི་སླེབས་ཀྱི་འདུག་ཁྱོད་རང་། ཨ་ནི་ཁྱོད་རང་གི་སི་པོར་ཊི་པར་སན་འདྲ་ཡིན་ན་སི་པོར་ཊི་བྱེད་ལ་སེམས་ཤུགས་སླེབས་ཀྱི་འདུག་ཁྱོད་རང་གི་བི་ཛི་ནེ་སི་བྱེད་ན་བི་ཛི་ནེ་སི་ལ་དཔེ་ནུས་པ་ཤུགས་ཆེན་པོ། ཁྱོད་རང་གི་ར་ལས་ཀ་བྱེད་ས་ལ་དཔེ། སོ་རི། ལས་ཀ་བྱེད་ས་ལ་ཁྱོད་རང་གི་དཔེ་སེམས་ཤུགས་ཆེན་པོ་སླེབས་ཐུབ་ཀྱི་འདུག་ཁྱོད་རང་གིས་ད་ག་རེ་བྱེད་ཀྱི་ཡོད་ནའི་རེད། ད་ཁྱོད་རང་གི་ད་འདི་ཀ་རི་ཡར་སྒང་ལ་སླེབས་ཡོད་རེད། ཕལ་ཆེར་ཕལ་ཆེར་ཁྱོད་རང་གི་ད་ཀ་རི་ཡར་ཐོག་ལ་རེད། ད་ཨ་ནི་ཁྱོད་རང་གིས་ཐག་གཅོད་དཔེ་ཡག་པོ་བྱེད་ཐུབ་མཁན་ཆགས་ས་རེད། ར་དཔེ་ཐག་ཆོད་པོ་ལ་ཡིན་ར། ཐག་ཆོད་ཁེའུ་དཔེ་ཐག་ཆོད་ཐུབ་པོ་འོང་དེ་འདྲ་ཁྱོད་རང་ར། ག་རེ་ཐག་ཆོད་ནས་དཔེ་ཡག་པོ་ཐག་ཆོད་ཐུབ་ཡ་ཅིག་མེད་འོང་དེ་འདྲ་བྱས། ཁྱོད་རང་ལ་ཝིག་ཊོ་རི་ལ་ཡིན་ར། ད་ཐག་ཡག་པོ་ཆོད་ལས་ཀ་ཡག་པོ་བྱེད་ཐུབ་ཀྱི་ཡོད། ཨ་ནི་འདི་ག་ལ་ནུས་པ་ཁྱོད་རང་གིས་ཕུལ་བཏང་ཐུབ་ཀྱི་ཡོད་ན་རེད། ད་ཨ་ནི་ཁྱོད་རང་གིས་ག་རེ་འདྲ་ཅིག་བྱེད་ཀྱི་ཡོད་ནས་ར། ཁྱོད་རང་གིས་གཟུགས་པོ་འདྲ་ཅིག་ཡག་པོ་བཟོ་གི་ཡོད་ནས་རེད། ཇིམ་འདྲ་ཅིག་བྱོན་བྱས་ར། གཟུགས་པོ་ཡག་པོ་བཟོ་གི་ཡོད་ནས་ཡག་པོ་བཟོ་ཐུབ་ཡ་འདུག་ལས་ཀ་ཅིག་བྱེད་ཀྱི་ཡོད་ནས་དཔེ་ཡག་པོ་བྱེད་ཐུབ་ཡ་འདུག་ད་ག་རེ་ལ་ཡིན་ནས་ཁྱོད་རང་གིས་དཔེ་ཐག་ཆོད་ཡག་པོ་ཐག་ཡག་པོ་ཆོད། འདི་བྱས་ནས་ཁྱོད་རང་ལས་ཀ་དཔེ་ཡག་པོ་བྱེད་ཐུབ་ཀྱི་འདུག་ལས་ཀ་བྱས་ལ་དཀའ་ངལ་གང་འཕྲད་ཀྱི་མི་འདུག་ཨ་ནི་ཁྱོད་རང་ལ་སག་སེས་ལ་ཡིན་ར། སག་སེས་ཤུགས་ཆེན་པོ་འདུག་ར། ཟླ་བ་དེ་ནང་ལ་ཁྱོད་རང་ག་རེ་བྱེད་ཀྱི་འདུག་ལབ་ན། ག་ལབ་དགོས་རེད། ཨེ་ནར་ཇེ་ཊིག་ལབ་ཡིན་ར། འོ་འདི་ཆགས་ཀྱི་འདུག་ནི་ཨེ་ནར་ཇེ་ཊིག་ཡོད། ཁྱོད་རང་གི་ལས་ཀ་བྱེད་ཐུབ་ཀྱི་ཡོད་ན་ད་ག་ལེ་ག་ལེ་ཐག་ག་ལབ་དགོས་རེད། སག་སེས་ད་ལས་100%འདྲ་བོ་རེད་བ། ཨོ་ཁེ། ཁྱོད་རང་གི་བྷི་ལེ་སིང་འདི་རེད། འོ་ད་འདི་ཁྱེད་རང་གི་ལཱསི་ཊི་ཀར་རེད། ད་ལཱསི་ཊི་བྷི་ལེ་སིང་ག་རེ་འདུག་ར། Seven of Swords ལབ་དེ་སླེབས་འདུག་ར་ཁྱོད་རང་ལ། ད་ཁྱོད་རང་གི་ཏིས་ཅིག་འདི་ག་ཅིག་ལབ་ན་ཁྱོད་ཀྱི་ནམ་རྒྱུན་ནས་ཏིས་ཅིག་ཁྱོད་རང་ཏིས་སེལ་ཕིཤ་འདུག་ལབ་མ་རེད་ད། ད་ག་རེ་སྐབས་དུ་ལ་བཤད་ན་སེལ་ཕིཤ་ལབ་རང་འདོད་ཆེན་པོ་འདུག་ཏིས་ཅིག་འདི་འཁྲབ་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གི་ད་འདི་ཟླ་བ་འདི་ནང་ལ་ད་འདི་ཟླ་བ་ས་འདི་ཉི་མ་15་ནང་ལ་ཁྱོད་རང་གི་ད་རང་འདོད་ཆེན་པོ་ཞེ་དྲག་འཁྲབ་ཀྱི་མེད་ལབ་ཡ་ཅིག་ད་གཞན་པ་ལ་བསམ་བློ་བཏང་གི་ཡིན་ལབ་ཡ་ཅིག་ཡང་ན་ཁྱོད་རང་གི་རོགས་པ་ཁྱོད་རང་གི་སྙིང་ཉེ་བ་ངོ་ཤེས་པ་ཨེ་འདྲ་གི་རང་འདོད་ཆེན་པོ་འཁྲབ་ཀྱི་འདུག་ཁོང་ཚོ་གིས་ད་ཁོ་རང་ཚོ་དཔེ་རང་དོན་རྐྱང་རྐྱང་སྒྲུབ་ཀྱི་འདུག་ནི་ང་ཚོ་ལ་ཞེ་དྲག་བསམ་བློ་བཏང་གི་མི་འདུག་ལས་ཀ་བྱེད་ས་ལ་ནི་བོ་སི་གིས་དཔེ་རང་དོན་འཁྲབ་ཀྱི་འདུག་ད་ང་ཚོ་ལ་ཞེ་དྲག་བསམ་བློ་བཏང་གི་མི་འདུག་འགྲོ་ཡོ། ཁྱོད་རང་གི་ལའིཕ་པར་ཊི་ནར་འགྲོ་ཡིན་ནའི་ཁྱོད་རང་གི་ད་བཟའ་ཚང་ནང་ལ་ནི་ད་མོ་དཔེ་རང་འདོད་ཆེན་པོ་འཁྲབ་ཀྱི་འདུག་ང་ལ་ཞེ་དྲག་བསམ་བློ་བཏང་གི་མི་འདུག་ལབ་ཡ་ཅིག་ཁོ་ཡིས་དཔེ་རང་དོན་འཁྲབ་ཀྱི་འདུག་ང་ལ་བསམ་བློ་བཏང་གི་མི་འདུག་ལབ་ཡ་ཅིག་མོ་ཡིན་ན། འོ་འདི་རེད། ད་ཁྱོད་རང་གིས་ད་སུ་ཡིས་ཨེ་འདྲ་འདྲ་ཅིག་འཁྲབ་ཀྱི་འདུག་བསམ་པ་ཡིན་ནའི་ཟླ་བ་འདི་ནས་ཁྱོད་རང་ལ་བསམ་ཤེས་བྱེད་ཀྱི་འདུག་ལབ་ཡ་ཅིག་བསམ་ཤེས་བྱེད་ཀྱི་འདུག་ལབ། ད་འོ་འདི་བྷི་ལེ་སིང་འདུག་ད་ཁྱོད་རང་ལ། ཟླ་བ་འདི་ནས་མར་ཁྱོད་རང་ལ་བསམ་ཤེས་བྱེད། ད་བསམ་ཤེས་བྱེད་དགོས་ཡ་དེ་ཁོ་ཧོབ་སི་ལ་ཁོ་རང་ད་འགྱུར་བ་འགྲོ་བསམ་ཤེས་ད་བྱེད་ཀྱི་མ་རེད། བསམ་ཤེས་བྱེད་ཡ་ལ་ཡ་ཅིག་ཡང་སི་ཊེབ་ཅིག་ལེན་གྱི་ར་ཁྱོད་རང་གིས། འོ་འདི་ནས་སི་ཊེབ་ཡག་པོ་ཅིག་ཁྱོད་རང་གིས་ལེན་གྱི་འདུག་འདི་ནས་མར་བྱས་ནས་ཁྱོད་རང་ལ་བསམ་ཤེས་བྱེད་ཀྱི་འདུག་ཨ་ནི་ཁྱོད་རང་གིས་ད་རང་དོན་ཚ་བོ་འདྲ་བོ་འཁྲབ་བསྡད་ཀྱི་ཡོད་ན་ཁྱོད་རང་ལ་དེ་འདྲ་ཅིག་ཡོང་ས་རེད་ཡོ། ཨ་ནི་འོ་འདི་གིས་ཁྱོད་རང་རི་ཡ་ལའི་སི་བྱས་ཅོ། ཨོ་ཨ་ཁ་ད་དེ་འདྲ་མ་བྱེད་ཏག་ཏག་ཡིན་བྱས་འགྲོ་བསམ་ཡས་ཅོ། སོ་སོ་ལ་རང་འོ་འདི་འདྲ་ལས་ཨ་ནི་བསམ་ཤེས་ཆེན་པོ་འགྲོ་ཆགས། ཨ་ནི་འོ་འདི་འདྲ་འདི་རང་དོན་འཁྲབ་པའི་མཚམས་བཞག་ས་རེད་ལབ་ཅོ། འོ་འགྲོ་ཀར་ཅིག་ལས་སུ་ཨ་ནི་ཁྱོད་རང་ལ་ལཱསི་ཀར་ཅིག་ད་ལཱསི་ཀར་འགོ་ནས་ཅིག་ལེན་དགོས་ག་ཅིག་ལ་འདི་ཧེ་པི་ཨེན་ཌིང་ཆགས་མ་ས་ཡ། རང་དོན་ད་མེད་པ་ཆགས་ཟིན་ནས་ཧེ་པི་ཨེན་ཌིང་མི་འདུག་ལབ་ཆོག་ད་དེའི་ཆེད་དུ་ཁྱོད་རང་ལ་ལཱསི་ཊི་ཀར་ཌི་ཅིག་ལེན་གྱི་ཡིན། དེ་ཁྱོད་རང་ལ་ལཱསི་ཊི་ཀར་ཌི་འདི་རེད་ད། Five of Pentacles ལབ་ཟེར། དེ་ཡིན་དུས་ཁྱོད་རང་གིས་ད་ག་རེ་ཡིན་ནའི། ད་ཁྱོད་རང་གིས་ག་རེ་ཡིན་ནའི་ཅིག་ད་ཁྱོད་རང་གིས་དཀའ་ངལ་འཕྲད་བསྡད་ཡོད་པ་ཡིན་ན་རེད། ད་དཀའ་ངལ་ག་ལ་ཡིན་ནའི་ཁྱོད་རང་ལ་དཀའ་ངལ། ཁྱོད་རང་གི་གྲོགས་པོ་ལ་དཀའ་ངལ། གྲོགས་མོ་ལ་དཀའ་ངལ། ཁྱོད་རང་གི་བཟའ་ཚང་ནང་ལ་དཀའ་ངལ། ཁྱོད་རང་གི་ད་སུ་ལ་ཡིན་ནའི་ཁྱོད་རང་ལ་དཀའ་ངལ་མ་རེད། ད་ཁྱོད་རང་གི་གཉེན་གྲོགས་ཅིག་ལ་དཀའ་ངལ་འདྲ་བོ་འཕྲད། ཁྱོད་རང་གི་ཕ་མ་སྤུན་མཆེད་ལ་དཀའ་ངལ་འདྲ། སུ་ལ་ཡིན་ནའི་ཅིག་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་པ་ཡིན་ན། ཟླ་བ་འདི་ལ་ཁྱོད་རང་ལ་དཀའ་ངལ་འདི་ག་ཅིག་ཧལ་ལབ་ཀྱི་ར། ད་དཀའ་ངལ་འདི་ག་ཅིག་སོ་ལུ་ཤན། སོ་ལུ་ཤན་ལབ་ཡ་འདི་རག་གི་འདུག་ཟེར། ཨ་ནི་དཔེར་ན་ཁྱོད་རང་གི་ཕ་མ་སྤུན་མཆེད་ད་མི་གཅིག་དཔེ་ཤུགས་ཆེན་པོ་ནད་པ་ཆགས། ཨ་ནི་ན་ཚ་ག་རེ་ཡིན་ཧ་གོ་ཧ་གོ་མེད། ཨ་ནི་ད་སྨན་ཁང་ག་པར་ཁྱེར་ནས་ན་ཚ་ཟིན་མ་ཐུབ། ཨ་ནི་ཐུག་ཅིག་ཡོད་ན། ཟླ་བ་འདི་ནང་ལ་ན་ཚ་ཟིན་ཐུབ་པ་མ་ཚད་སྨན་བཅོས་རིམ་པ་བྱས་ཡིན། ཁྱོད་རང་ལ་དཔེ་ཡག་པོ་སྨན་བཅོས་རིམ་པ་ཡང་རག་འོང་དེ་རེད། དེ་ནི་སྤུན་ཀྱག་སུ་དཀའ་ངལ་འཕྲད་བསྡད་ནས་འོང་དེ་དྲག་ཡག་གི། དཀའ་ངལ་ག་པ་ལ་འཕྲད་བསྡད་ནས་འོང་དེ་ལ་ཧེལཔ་རག་ཡ། ད་རི་ལེ་ཤན་ཤིབ་སྒང་ལ་དཀའ་ངལ་འཕྲད་བསྡད་ཡོད་ནའི་རེད། ཨ་ནི་ཁྱོད་རང་གི་ཡང་ན་ཁྱོད་རང་གི་ཀ་རི་ཡར་སྒང་ལ་དཀའ་ངལ་འཕྲད་བསྡད་ཡོད། ད་སོ་ལུ་ཤན་མི་འདུག་ལབ་ཡ། ད་འདི་མ་ཤེས་ང་ལ་ཨོབ་ཤན་ཁོ་རང་མི་འདུག་ཨ་བསམ་བསྡད་ཡོད་པ་ཡིན་ན། ད་ཉི་མ་15་ནང་ལ་ཁྱོད་རང་ལ་ཨོབ་ཤན་རག་གི་འདུག་ལབ་ཡ། ཨ་མ་དེ་འདྲས་འདུག་ཨ། ཝའོ་བསམ་ཡ་ཅིག་འོང་དེ་འདྲས་ཨོབ་ཤན་རག་གི་འདུག་ཁྱོད་རང་ལ། ཨ་ནི་འདི་དཀོན་མཆོག་གིས་ཁྱོད་རང་ལ་གནང་གི་འདུག་ད། དེ་ཡིན་དུས་ཁྱོད་རང་དཀོན་མཆོག་ལ་སྨོན་ལམ་ཡག་པོ་བརྒྱབ། ཨ་ནི་འོང་དེ་འདྲས་བྱས་ན་ཁྱོད་རང་ལ་སོ་ལུ་ཤན་ལབ་ཡ་དེ་རག་གི་འདུག་ཟེར། ཁྱོད་རང་དཀའ་ངལ་འདི་ལས་གྲོལ་གྱི་འདུག་ཨོ་ཁེ། ད་འདི་ལས་ཡག་ག་རེ་དགོས་རེད་ར། མ་རེད་ཨ། མི་ཚང་མ་དཀའ་ངལ་ལས་གྲོལ་སྙིང་བྲོ་གི་ཡོད་རེད། དཀའ་ངལ་ལས་གྲོལ་གྱི་འདུག་འདི་ལས་ལྷག་ག་རེ་དགོས་རེད་ལབ་བྱས། ཡེ་པར་ཊི། ཡ་ཡ་ནི་ཁྱེད་རང་གི་ཊེ་རོ་དང་ད་གམ་ཟིན། ཨ་ནི་མུ་མཐུད་ཅིག་ཡོང་།